ད་ཡི་ཕུག་པ་དེ་ནི་ཤ་སོག་ཟེར་ས། དེ་ག་དེ་ནི་རྒྱུ་ལི་ཁ་དོག་དེ་ཡང་འདུག་ད་ད་ཅི་དེ་སྒོ་ཚང་ཕུག་གི་ནོག་པ། དང་ཞུས་མཁན་པོ་ད་ཡི་ཡང་སྒོ་ཚང་ཕུག་ཞུ་མི་རུག་སྤྱི་བཏང་ནི་ཕུག་པ་ཚང་མ་འདུག་ས། ཨོང་ཕུག་པ་མ་བདེ་མོ་ཞིག་འདུག་དེ་ནང་ཁོ་ཡང་མཆོད་རྟེན་མ་འདྲ་བ་ཞིག་མཇལ་གྱི་འདུག་ཡ་ལེ། ད་ཌི་ཛའིན་ཟེར་མ་ནང་ད་བཟོ་ལྟ་སོ་སོ་ཡིག་ཚོགས་ཤིག་བཞུགས་འདུག་ཇེ་ད་སོ་མ་ཡིག་ཚོགས་ཤིག་བཞུགས་ཟིན་གྱི་འདུག་པ་ཡིན་ནའང་ད་ཌི་ཛའིན་ཡང་ཁོ་རང་སོ་སོ་ཡིག་འདུག་ཡིན་ཙང་ང་ལ་མཇལ་མ་མྱོང་ག་ནས་མཆོད་རྟེན་བཟོ་ལྟ། དེ་ནས་འོ་དེ་ཕུག་པ་ནི་མ་བདེ་མོ་འདུག་ཡ་ལེ། མ་ཅང་ཅན་ཆེན་མོ། མི་མང་པོ་ཤོང་ས། དེ་ཚོ་གི་དེ་ནས་ཕུག་པ་བདེ་མོ་བཞུགས་སུ་འདུག་དེ་ནས་ཁོང་ནི་སྒོའང་བཅོས་སུ་འདུག་འོ་ད་འོ་དེ་ནང་ཁོ་སྒོ་བེས་ཏེ་ནང་ཁོ་ད་ནང་འོ་ཟོག་ཞིག་འདུག་ཡ་ལེ། ཕུག་པ་ཆེན་མོ། དེ་ནས་མཆོད་མེ་ཕུལ་ས་ནང་འདུག་ཉེ་ཞ་ཡང་མཆོད་མེ་ཕུལ་ཡིན་བསམ་ན། འོ་ད་འོ་དེ་ཡེ་འོ། ཉེ་ཞ་ཡང་མཚམས་མ་བཞུགས་ཡིན་བསམ་ན་ཡང་། འོ་དེ་ཕུག་པ་ན་ད་ཆོག་ཆོག་འདུག་ཡ་ལེ། བཞུགས་ཆོག་ཆོག་ད་སྟན་ཅིག་དང་སི་ལི་པིང་བེག་ཅིག་ཡིན་ན་དེ་ནས་ཅིག་ཟ་ཅིན་ཐོབ་ཀྱི་འདུག་ཡ་ཁ་ནས་ཉན་ཉན་ཆ་ཆ། འོ་ད་ཕུག་པའི་ཕི་ལོག་དེ་འོ་དེ་ནོག་ཡ་ལེ། དེ་ནས་ཕུག་པའི་དེ་ཕི་ལོག་དེ་ཨེ་ཟུ་ཡི་ཁང་པ་བཞེངས་ཁོ་ནས་ད་ཚན་པ་མི་འདུག་ག་ནས་ཡིན་ན། ཁང་པའང་ཡང་དེ་ཚོ་བཅོས་འདུག་མཚམས་ཁང་ཙོགས། ད་འོ་དེ་ཡུལ་འོ་དེ་ཡོག་ཆོག་ཡིན་ནོག་ད་ཅི་སྒོ་ཚང་ཕུག་དང་འོ་ཆོག་ག་དེ་ནས་འོ་དེ་ནས་ཡང་ཁ་དོག་དེ་ནས་མགོ་ཡིག་ཚོ་ཆུ་ཉིད་རྡོ་ལ་འོ་དེ་འཛུགས་ག་འོ་དེ་ནང་ཁོ་ཡང་ཕུག་པ་ལ་བདེ་མོ་ཡོད་ཀྱག་བཞུར་དེ་ཁ་ད་མ་ལབ་ཡ་ལེ། ད་ཕུག་པ་ད་ཉན་ཆེ་འདུག་ཡ་ཡང་མཚམས་བཞུགས་ནས་བསམ་ག་དེ་ཚོ་ཡོད་ན་ནི། ད་ཡི་སྐུ་གདུང་མཆོད་རྟེན་པོ་དེ་ནི་ང་ད་ནེ་གི་རིན་པོ་ཆེ་ཀུན་བླ་མ་བསྟན་འཛིན་རྒྱ་མཚོའི་སྐུ་གདུང་མཆོད་རྟེན་ནི་ནང་བཞུགས། ཁོང་རང་ཡུལ་ལ་ཁོང་རང་ཁང་པའི་མདུན་ཁོ་རང་། འདི་ནེ་གི་རིན་པོ་ཆེ་ཁྲི་ཡིན་ཟེར་རེད། དེ་ནི་ཁོང་རང་ཡུལ་ལ་དེ་ ནེ་གི་རིན་པོ་ཆེ་ཁྲི་ཡིན་ཟེར་བཞུགས་ཁྲི། བསོད་ནམས་ལ་སྐུ་གདུང་མཆོད་རྟེན། བསོད་ནམས་ཚོགས་ཤིག་ཁུ་ནུ། འོ་དེ་ད་ཁོང་ཁྲི་བཞུགས་ཁྲི་བཞུགས་ཟིན་གྱི་འདུག་ཡ་ལེ། བསོད་ནམས། ཨོ་བསོད་ནམས་ལ་ཟེར་དེ་ན། བསོད་ནམས་ཟེར་ས་ད་དེ་ཁོང་རང་ཁང་པའི་མདུན་ཁོ་རང་ཡིན་ནོག་ཁོང་རང་ཁང་པའི་ཚ་ཟེར་ནང་ཁོ་བཞེངས་སུ་འདུག་སྐུ་གདུང་མཆོད་རྟེན། ད་གཞན་ཡང་ཤག་ཅེས་ད་དཀར་ཞག་ཤག་སྐྱག་ཅེས་ཡོད་པ། ཡིན་ནའང་ད་སྐུ་གདུང་མཆོད་རྟེན་འོ་དེ་ཁོང་རང་ཁང་པའི་མདུན་ཁོ་རང་བཞེངས་སུ་འདུག་དེ་ནས་ཁོང་རང་ཁང་པའི་མདུན་ཁོ་རང་ཡང་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་སྐྱག་ནས་ཡང་སྐུ་འདྲ་རྙིང་པ་མཚན་གཅིག་གི་བཞེངས་སྐྱག་ཞུས་མཁན་དེ་ཚོ་ཡང་སྐུ་འདྲ་རྙིང་པ་ཡང་མཇལ་གྱི་འདུག་